ཀེ་ཤོ། ཤོ་ཤོ་ཤོ། ང་ཚོ་ཡོད་ར། ད་ལྟ་ཁ་ཅིག་ཟེར། ཁ་ལག་གར་འདུག་ནང་ལ། ཀེ་བེཇ། བན་གོ་བི་དེ་ཤ་ནང་ལ་ཡོད། མོ་མོ་ནང་འདི་ང་རང་ངའི་བན་གོ་བི་དགའ་བོ་མེད། འོ་དེ་ཡོད་ཁ་ལག་ཟ་ག་ཆུ་ལོག་འགྲོ་བསམ་སི་ད་ར། མོ་མོ་ཟ་ག་འགྲོ་མོ་མོ་ར་མ་ཟ། ཡ་མོ་མོ་ཟ་ག་འགྲོ་མོ་མོ་ར་མ་ཟ། ད་ལྟ་ཆུ་ལོག་ལོག་འདི་ཟ་ག་འགྲོ་བསམ་སི་ག་རེ། མ་ཊན་ག་རི་ཟ་ག་འགྲོ་བསམ་སི་ད། ཡིན་ནའི་ངའི་ཨ་ཅེ་བེང་ཡོད་ར། བེང་ཨེ་ཀའུན་ཊི་ཡོད་ར་འོ་དེ་ད་ལྟ་ཕི་རི་ཛི་ཆགས་བསྡད་ཡོད་རེད་ཡ། ང་ལག་པ་ལ་པེ་ཤ་ཡོད། འདི་ནང་ལ་ཡོད་སྐྱོ་མ་གཏོགས་མེད་ག་རེ། འདི་ཙང་འདི་ཙང་ཁྱེད་ལ་མེད་ཡ། འདི་ཙང་ན་ཡ་ངའི་ནང་འགྲུལ་ལ་མེད། ཨིས་མེད་དེ་ཚོ་མ་ལས་གོ་དེ། ཁྱེད་ཀྱི་ནང་འགྲུལ་ལ། པར་སི་དེ་བ་ལེན་པར་སི་དེ། ཞུ་དེ་ལ་སྟོ་གོ། ཏོ་དེ། པའི་ས་པའི་ས། 200 དེ། 400 500། 600། 700། 120 780། 780 འདང་གི་ར་མ་རེད། འདང་གི་ར། ཞི་ས་ལ་ཉག་ཝེ། ཀེ་སི་ཀ། ང་ཨེ་ཊི་ཨེམ་གང་ཚར་ག་ངའི་ཨེ་ཊི་ཨེམ། ག་ཚོད་སོ་ག་ཚོད་སོ། ག་ཚོད་འདི་500 འདི་500 ཤི་ས། 600 700། 700 དང་700 730། སི་ཀ་རོ་གྲངས་ཀ་བརྩི་བ་རེད་ད། ཨ་མ་ས་740། མི་སེ་མ་ང་ལ། ཁྱོད་ལ་ཡ། ཡ། ཝེ། ངས་ཅི་ཡ། མ་མ་ང་ལ་1500 སྤྲད་ལ་ངས་ཡ་རེད། ད་མ་མ་རེད་ལན་ཡ་མར་ད་མ་མ་ཁ་ལ་ཟ་ད་ཤི་ད་ཡ་ཕར་འགྲོ་བཅུག་མར་ད། མ་མ་ཧ་གོ་ཡི། མ་མ་ཡི་འགྲོ་བཅུག་མར་ཧ་གོ་མ་མ་ཧ་གོ་ན་ང་ཚོ་ཡ་ཕྱི་ལོགས་ལ་ཁ་ལ་ཟ་འགྲོ་མ་གོ་ན། དེ་ཀར་དི་ག་ཡུ་རོ་20། དེ་ལ་ཡུ་རོ་20ཁ་འགྲོ་ད་དེ་ལ་ལ་བུ། ཏོ་བ་ཏོ་ངས་རུ་གོ་རི། ཁྱོད་ད་མ་ད་དེ། ཡུ་རོ་20ལ་ཁོ་ང་ཚོ་ཆོག་ར། འགྲིག་གོ་རུ་གོ་རེ། ཏོ་ཤི་ཁོ་མོ་700འགྲིག་གོ་རུ་གོ་ང་སྣུམ་ནི་ཡང་སེ་སྣུམ་པ་བ་སྣུམ་གོ་ར་ཡང་སེ། ཁ་ལ་ནི། ཁ་འུ་ཤི་ལ་མོ་རུ་ཁོང་ཚོ་ཁ་ལ་སེ་དུ་ད། ཁུ་སིམ་སིམ། ཁ་འུ་ཤི་ལ་མོ་རུ། ཁུ་སིམ་སིམ་ད་རེ། པེ་ཤ་ཁྱི་པེ་ཤ་ཁྱི་སི་ཀ་ང་ཚོ་དུས་ཀྱི། པེ་ཤ་དུས་ད། ངས་སུ་རུ་དུས་ད་ཤི། འདི་ག་རི་ཆ་དེ་ར། ཡ། མ་ངས་ད་SBIཕལ་ཆེར་ཡོད་དེ་རིང་ཡོད་དེ་རིང་ད་ང་ཞིག་འདི་ཆ་ཡོད་བསམས། SBIATM ར་ཡོད་བསམས། ATM ཨེགས་པ་ཡར་ཆ་རོ་འདི་པེ་ཤ་མ་ར་ལྷ་ཡོད་ཇོ། ཅི་རེད་པེ་ཤ་མེད་ན་ང་ར་པེ་ཤ་མེད་ཡོད་ར་ཆོད་འདུག་ཨོ་འདི་ཨོ་འདི་དྲན་པ་སྲིད་དེ་ནམ་རྒྱུན་བོར་ཤི་ཡོད་ཤི་འདི་ར། ཅུ་ཟ་གམ་ན་ཁྱོད་ཙ་གམ་ར་ཡ་ད། ཡ་ད་མོ་ང་ལ་བོར་ཤི་ཡོད་ཤ་ཅི་འདུག་ཡོད། ང་སི་ཀ་ང་ཚོ་ཅིང་གམ་ཉོས་ད། ང་སི་ཀ་ཉར་སི་ཀ་ཉར་དེ་འདུག་གོ་འགྲོ་ག་རི། ཉར་འོས་རུ་དེ། ང་ཚོ་གོལ་འགྲོ་རི་ཁ་ལ་ས། ཀི་སུ་རི་ཀི་སུ་རི་ཉི་མོ་འདི་ཚོ། ད་ང་ཚོ་འགྲོ་དེ་དེ། བ་ད་ག་རེ། ཀི་སུ་རི་ལ་ཁ་ལ་ས་འགྲོ་དེ་ཨོ། ཨེ། ཨོ་སེ་ཀེ། རྒྱ་གར་གྱི་འགྲོ་དེ། ཡ་ཁ་ཆེ་ཆེ། ད། སི་མ། ཨ་ད། ཁ་ཟས། མ་ཊན། मटन चाहिए। चिकन भी है। चिकन भी है, मटन भी है। मटन करी हाफ देना मेरे को। उसको मटन करी, चिकन करी हाफ दे दो। और भले से रहा। क्या वो? हाँ? क्या वो? और रोटी, रोटी, रोटी ला देना पहले। हाँ? रोटी ག་ཚོད་ཟེར། ཆེན་པོ་ཡོད་མ་ར། ཀྲབ་ཀྲབ། གསུམ་དྲུག་ཟེར། छः ला दो। छः रोटी ला देना। और पापड़ भी ला देना। འདི་ཟས་མ་ནི། འདྲེ་ཡོད་ར། འདྲེ་ད་རེད། དེ་བསྟན་ང་ཚོ། མི་མི་འདུག་གི་ཡ་ལ། སོབ་སོབ་ཞིག་ན་ཀོར་ཏོར་བ་དང་། ནང་ཁུལ་དང་ང་འདི་མི་མ་ར་ན་ང་འོད་རླུང་ཟེར་སོང་ང་དངོས་གནས་ལི་གྲོགས་ཏོ་རླུང་ས་གང་ས་མིག་ཤིས། པགས་པ་འདི་མ་ར་ཡོད་ཞིག་ན་གོ་ཚུལ། ལ་ས་འགྲོ་བར་འདུག་ན་རང་དོ། འགྲོ་བར་ཚང་མ་དེ་ཚད་ཚད་མ་ནི་ང་གཉིས་ཀྱ། འདུག་ཡོད། འདུག་ཞུ། ཧང་མ་མཐོང་ནས་ཨ་ཡིན་ན། ཨ་བ་ཁོ་དང་ལེན་པ་ཧ་ལ་ས། ཨོ་ཏོ་ཏོ། མ་མ་ཡི་མ་མ་ཡི་རྗེས་ལ་དེ་བི་ཌིའོ་དེ་བི་ཌིའོ་ལུ་གུ་དང་མཐོང་གི་འདུག་ཨེ། ངའི་བུ་གཉིས་ཁ་ལག་མ་རག་གི་འགྲོ་དེ། གཉིས་ཀས་ཡང་ཁུ་སིམ་གྱི་བྲོས་ར་ཁ་ལག་ཟ་ལེ་གི་རུ་ཁ་བའི་རུ། དེ་མི་འདི་དོན་དག་རེད་ང་རླུང་སྐོར་ཟེར་འདུག་ཨོ་ལེ་དེ་མི་འདི་ལ་ཨེ་འདྲ་སྐོར་ཤོག་ཏེ་ཏེ། ཁོ་ ཁོ་རང་འགྲོ་ཞིག་ཞི་མི་རོ་ཞིག་མ་ཧཱ་རཱཤ་ཊྲ་ལ་ཡོད། ང་ཚོ་དམིགས་བསལ་ང་ཚོ་དེ་སའིཌ་ལ་ཡོད། མ་ཊན་ཀ་རི་ཡོད། དེ་ཞིམ་ཤོས་འགྲོ་རེད་ཡོད། ཁ་སང་ང་ཚོ་ནིའུ་ཡོར་ག་ཅིག་ཏུ་སྟོན་དང་། ནིའུ་ཡོར་ག་ཅིག་ཏུ་ན། ཨོ་ཀེ། ནིའུ་ཡོར་ཞིག་ན་མ་ཊན་ཀ་རི་མ་རེད། ཅི་ཀན་ཀ་རི་རེད། ཡིན་ནའི་མ་ཊན་ཀ་རི་ཡོད་ཞིམ་པོ་རེད་ད། སི་པེ་ཤལ་དུ་མ་ཧཱ་རཱཤ་ཊྲ་ཅིག་ཡོད། ང་མ་ཊན་ཀ་རི་ཟ་ཡིན་ན་མོ་ཅི་ཀན་ཀ་རི་ཟ་ཡིན་ད་མོ་ལྐུགས་པ་ར་མོ་ཆི་ན་ཡོད་མ་ཊན་ཟ། མ་ཊན་དགོས་མེད་ང་ཟ་ཡིན་མེད། ང་དངོས་གནས་ཤ་ང་ཡ། ང་དངོས་གནས་ཡ། ཤ་སྤང་དགོས་བསམ་གྱི་འདུག་ད་ང་ཤ་ནི་ཟ་ཡིན་མེད་ལ། ཡིན་ན་ཡང་ང་ཁ་ཆེན་སྤང་ཐུབ་ན་KFC་ཟིན་ད་རེད། ད་སྤང་ང་ལ་ན་བེ་ལི་KFC་ཡ་ཟ་ཡ་མ་ར་ད། འུ་ནི་བསམ་བློ་བཏང་ནས། སྤང་ང་ལ་ནི་ཞིམ་པོ་དང་ང་ནི་ཤ་རུ་དགའ་བོ་ཡ་མེད་ཧ་ག་མ་ཊན་ནི་ཚོ་ཟ་ཡིན་མེད་ཅི་ཀན་པོ་དུ་ཟ་ཡིན་མེད་ར། ཁ་མ་ཡག་རེད། ང་དགའ་བོ་མེད་ཤ་ཉུང་ཉུང་ཟ་ནའི་འགྲིག་གོ་རེད་ཅི་མི་ཅི། སྤང་མ་ཐུབ་ན་ཤ་ཉུང་ཉུང་ཟ་ནའི་འགྲིག་གོ་རེད། ཉུང་ཉུང་ཟ་ང་འདི་ག་ཅི་ཀན་ནི་མང་པོ་ཟ་མེད་དེ་ཅིག་ཟ་ར། ད་KFC་ན་ང་སྤང་གི་མེད་མ་གཏོགས་ཞིམ་པ་ན་ང་ཀམ་ཏི་ཏི་ཝེ་ཇི་ཊེ་རི་ཡན་ན་འགྲོ་བ་ད། འདི་སྤང་དགོས་བསམ་སོང་རེད། ཤ་སྤང་དགོས་ལབ་ཡ་ཞིག་འདུག་འོ་འདི་ང་སྤང་དགོས་བསམ་སོང་། ལབ་མེད་འོ་འདི། དེ་རིང་ནི་ཤ་སྤང་ཡ་ལབ་ཡ་ཞིག་འདུག་འོ་འདི་ང་ཁ་ནས་སྐད་ཆ་ཞིག་འདུག་འོ་འདི་སྤང་ཡ་མེད། ཨ་ར་མ། མ་ཊན་ཀ་རི་ཡོད་སེང་གེ་ཕྲུག་འདུག་མ་ཊན་ཀ་རི། སུ་རང་ན་ལེན་པོ་ཡ་མི་འདུག་ཤ་སྤང་ང་ལ་ན། མ་ཊན་ཀ་རི་ཧབ་ཅིག་ང་ཡི། ཅི་ཀན་ཀ་རི་ཧབ་ཅིག་ང་ཡི། འཇར། བག་ལེབ་དྲུག་ང་ཡིན། ཨ་འདི་ཅི་བག་ལེབ་ཅིག་ལ་འབྲས་ལིང་རེད། ཨ་ནི་པ་པར་ཡོད་རེད་བ། ང་ངབ་འདི་ཟ་ཡོད་རེད། ཨ་ནི་བྲེག་ཕ་སི་ཟ་མེད་ཨ། བྲེག་ཕ་སི་ཟ་ར། ག་རེ་ཟ་ཡིན། ཟ་མ་ར། ང་ཟ་མེད། ང་ཟ་ཡིན། ག་རེ་ཟ་ཡིན། མ་མ་ཡི་སྐད་ཆ་འདི། མ་མ་ཡི་བག་ལེབ་གསུམ་དང་། ཨོ་ཧ་རི་སྒོ་ང་འདི་ཧབ་བོའིལ་གཉིས། ང་ཞོགས་པ་ལ་ཏིས་ལེཊ་ལངས་ལ་ཞོགས་པ་དང་ཉིན་གུང་འགྲམ་འགྲམ་རེད་ཤག་ཡ། ཞོགས་པ་བྲེག་ཕ་སི་ཟ་དེ་ཡང་ཏིས་ལེ་དེ་ར་ལམ་སང་ཉིན་གུང་རོ་ཆེ་དུ་ར། འདི་ང་ཞོགས་པ་ཟ་ཡི་མེད། ཡ། ཨ་འདི་ཅོ་ཅོ་གདོང་པ་ལ་ག་རེ་ཅིག་ནག་པོ་ཞིག་ད་འོ་འདི་ག་རེ་ལབ་ན་ཅོ་ཅོ་འཛིང་རེད། ང་འདི་འཛིང་ར་ངས་སྡུག་ཅག་བླུག་ཡིན་པ་གདོང་པ་ལ་པང་ཤུ་ང་སྤྲད་པ། ད་ད་འོ་ཚང་མ་ཅོ་ཅོ་ཁ་མར། འདི་ཕྱིས་ཀ་རེ་འབུར་རྡོ་ཡོད་ར། འདི་འབུར་རྡོ་བཙིར་ཡིན་པ། ཨ་འོ་ནག་པོ་ཆགས་སོང་ཚོ། ཁ་མར་ཨེ་ཌོ་ལེ་སེན་སི་ལ་བྱུང་གི། མིན་གྱི་རེད། ཡ་ང་ཚོ་འདི་ཆུ་དོན་དོ་ཡོད་སྦག་སྦག་བྲེག་འདི་ཡོད་བྲེག་བཟོ་འོ་དོ། ག་རེ། འདི་ཁ་ལག་ཟ་སེ་ར་བྲེག་བྲེག་ཡོད་མ་རེད། བྲེག་ཡོད་རེད། བྲེག་འདི་ལུས་ཆགས་སོང་ང་ས་རིང་བཏང་དུས་ང་ཧ་གོ། བྲེག་བཟོ་སྦག་སྦག་བྲེག་བཟོ་དོ། གྲོད་ཁོག་ལྟོགས་ཡི་འདུག་ལྟོགས་ཡི་འདུག་ལྟོགས་ཡི་འདུག་ཉོབ་ཀྱི་འདུག་ང་ལྟོགས་ཤི་ཡི་འདུག་ང་ཡང་ད་གྲོད་ཁོག་ལྟོགས་ན་ཡ། ང་ཧེང་གི་རི་ཆགས་ཏེ་ཤི་ཆོག་ཧ་ཅང་། ཧེང་གི་རི། ཡ། མེའོ་སི་ད་ང་ཧེང་གི་རི་ཧ་ཅང་། ཁ་ལག་ཟ། ཁ་ལག་ཅི་ཟ། ཁ་ལག་དེ་ཆི་ཟ། ད་ལྟ་ཧ་ཅི་ར་བས་ཁོ་ཚོས་ཤ་དང་ཚོ་དེ་བཟོས་དེ་དང་། བག་ལེབ་ཡོད་ཁོ་ནང་ནས་ཁྱེར་ལེ། ཁ་ཉ། ད་ནི་མི་གཅིག་ཕྱི་ལོགས་འགྲོ་མ་ཟེར་ཁོ་བག་ལེབ་ལེན་ག་འགྲོ། བག་ལེབ་བཟོས་འདི་ནམ་རྒྱུན་རེད། ཁོ་ནང་ནས་བཟོས་འདི། འདི་ལྟ་བས་ཐྲི་ཌེ་སི་ན་ལྟ་བས་བག་ལེབ། དེ་འུ་ཚོ་ཚོ་འུ་མ་ལ་འདུག་དེ། བག་ལེབ་འདི་ཆེད་དུ་རྒྱུག་རིས་འདི་ན་ཏྲ། ཏྲ་མ་ད་བང་བོ་པུ་བང་བོ་པུ། ལེ་བང་བོ་པུ་རེ་ཡུ། བག་ལེབ་ག་ལ་ཁྱེར། ཨི་ད་འུ་ནི་ཟ་ག་ད་ནི། ཚོ་འུ་མ་ལ་ཁོ་ག་ལ་ཟ། དོ་ཡུ་མ་ཤི། ཚོ་ཡ་ལ་འོ་འདྲ་འདྲ། ཡ་ངས་མ་ཊན་ཀ་རི་ལས་ཏེ། འདི་གས་ཏེ་ཅི་ཀན་ཀ་རི། ས་ལཌ་བག་ལེབ། པ་པར། ད་ཚ་བོ་ཞིག་ལྟ་རུ་ད་དེ། ག་འདྲ། ཞིམ་པོ་དེ། ཤིང་ཡོད་གྲོགས་གཅིག་ཕྱིས་ད། དྲོད་ནི་གོས་ཤོད་དེ། ཡག་པོ་བྱུང་ཆེ། ད་ང་ཟ་ཡ། ཨོ་ཁེ། ག་འདྲ་རོ། ག་འདྲ། 350། ཀེ། སྡུག་ཅག་ཟ་ཡིན་ད། འདང་སོང་ནས་ཨོ་ཁེ། ད་དུང་ཡིད་སེམས་མ་འགྲོ་ད་ཧ་ཅི་མ་སེ་ཚེ་ལྡན་པ་ནང་ལ། ཨ་ལ་སོ་སོ་རྒྱུས་སོང་དེ། ཞིམ་མི་འདུག་དེ། ཡོད་ཞིམ་པོ། དེ་ལ་ཡང་ཟ། ཁྱེད་ལ་འདི་ཟ་ན། མོ། ཨོ་ནི། ཁོ་གི་ཞིམ་པོ་ཅི་མི་འདུག་འདི། ཨོ་ཡ་ཡ། འདྲེ་ཡིན་ད། ཞི་བྱེད་རྣམ་ཤེས་དེ་ཡང་། མི་མང་ཚོགས་འདུ་ར་ཞྭ་མོ་གྱོན་ཁ་རས་ཡོད་ན་མ་གཏོགས་ཚིག་སར། ཨ་བྱེད་ངེས། ད་ང་ཚོ་ནང་འགྲོ་དུས་ར། ད་མ་མ་སྐབས་ཀྱི་མ་མ་ཚོ་སྐབས་ཀྱི་ཟེར་ར་ཟེར་ཅག་ཉེ། ཇ་ཏི་ལ། ཁུ་ཚུར་ཁུ་ཚུར་དེ་མ་ལ་ཁྲོན་ལེར་ད་ག་ཡི་ག་ཁ་ལ་ཟེར་བའི་ནི། ཁུ་ཚུར། ནང་ལ་སོ། ཧ་གོ་ཧ་གོ་ཡི་མི་གི་ར། མ་མ་ཡོད་ནི་ནང་ལ། ཝེ་ཚེ་རིང་དབང་མོ། མ་མ། ཨ་ཡི་ད། ཁ་ལག་ཟ་གི་ཡིན་ནི། ག་ནས། ཤི་འདི་ཁ་ལག་ཟ་གི་ཚང་མ་འཕྲོ་བརླག་བཏང་གི་མོ་དཀའ་ལས་རྒྱག་འོང་ལ། འདི་གི་རེད་འདི་གི་མོ་འགྲོ་ཡོང་སོང་ང་ད་ཁ་ལག་རྫུན་མ་ལབ་པར་མ་མ་ཅོ་ཅོ་རེད། ཅོ་ཅོ་ང་ཁྲིད་རོགས། ཅོ་ཅོ་གྲོད་ཁོག་ལྟོགས་འདུག་ལ་ཟེར་ར་ཁོ་གི་ཁ་འདི་ཟས་མེད་ལ་ཟེར་བན་གོ་བི་ཟས་མེད་ལ་ཟེར་ང་ཁྲིད་རོགས། ཡ་འདི་ལ་ཨ་མ། ནག་གི་ད་ཅོ་ཅོ་རང་མར་ལ་ནི་ཨེ་རྫུན་མ་ཟེར་ཅོ་ཅོ། རྫུན་མ་ལས་མར། རྫུན་མ་ལས་མར་མར་ང་རེད་ང་རེད་ང་རེད། ང་རེད་ཅོ་ཅོ་སེམས་ཁྲལ་མ་བྱེད་ང་རེད། ཡང་ར་ཡང་མོ་ང་བཙོང་ཞེས་ང་བཙོང་ཞེས། རྫུན་མ་ལས་རྫུན་ང་རེད་ང་རེད། ཨོ་ཁེ་ཨོ་ཁེ་ང་རུ་བས་འདི། དེ་སྦག་སྦག་འདི་མི་དེ་ཡག་པོ་བཞག་སྦག་སྦག་འདི་མི་དེ་ཡག་པོ་བཞག་ས་ཚེ། སུ་ཡོད་ཡོད་དོ་ཉོ་འདི་ན་འདུག་གེ་ཚེ་ཚེ་ཡིན་ལ། དེ་རིང་ལག་པ་འདི་མི་ཡོད་དེ་ལས་ག་དེ། དེ་གང་ཞིག་ད། དེ་ལ་བཤད་ན། དོ་ཉ་ལ་འདི་ན་སུ་ཞོར། དྲན་གསོ་བླངས་དེ་ལ་ཡོད་དོ་དེ་སྦག་སྦག་ཞིག་མཐོང་ས་མར། ཨེ་ཞོར་ལ་སུ་ཞོར་དེ། ཟ་དེ་ཉིད་དེ་དོ་ཧོ།